ཡོངས་རྫོགས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་རིང་ད་རྡོ་རྗེ་གདན་ལ་ཕེབས་པའི་གི་ཆོས་ཞུ་བ་རྣམས་ཀྱི་ཆེད་དུ་རིན་མེད་སྨན་སྒར་གྱི་ཞབས་ཞུ་ཅིག་ལོ་ལྟར་ནང་བཞིན་གོ་སྒྲིག་ཞུ་བ་ནང་བཞིན་ད་རུང་ཡང་ང་ཚོ་གིས་གོ་སྒྲིག་ཞུ་ཐུབ་པ་ཅིག་ཆགས་སོང་། ཨ་ནི་འདི་གཙོ་བོ་དེ་ད་བོད་ཀྱི་ཐེབས་རྩ་རེད། ད་ག་ནང་བཞིན་གྱི་ཏཱ་ལའི་བླ་མའི་གི་ཐེབས་རྩ་ངོས་ནས་ཨ་ནི་ཅིག་རོགས་དངུལ་སྦྱིན་བདག་གནང་བ་ནང་བཞིན་གྱི་ང་ཚོ་འདི་གོ་སྒྲིག་ཞུ་ཐུབ་པ་ཅིག་ཆགས་བསྡད་ཡོད། ཨ་ནི་ད་རིང་གི་རིན་མེད་སྨན་སྒར་གྱི་ཞབས་ཞུ་འདི་ང་ཚོ་སྤྱི་ལོ་2023གྱི་ཟླ་བ་12ཚེས་པ་26ནས་ཕྱིན་ནས་ཟླ་བ་དང་པོའི་ཚེས་4བར་དུ་ཉིན་10རིང་གི་ང་ཚོ་གི་རིན་མེད་སྨན་སྒར་འདི་གོ་སྒྲིག་ཞུ་བཞིན་ཡོད། ཨ་ནི་ད་རིང་གི་རིན་མེད་སྨན་སྒར་གྱི་འདི་ནང་ལ་ཡང་ང་ཚོ་གཙོ་བོ་ད་ལས་བྱེད་18དེ་ཅིག་སླེབས་བསྡད་ཡོད། འདི་ནང་ལ་ཡང་སྨན་པ་སྨན་བསྡུ་བྱེད་ས་གི་སྨན་པ་གསུམ་བྱས། ཨ་ནི་ཕྱི་བཅོས་སྨན་པ་གཉིས། ཨ་ནི་སྨན་སྤྲོད་གཅིག་ཨ་ནི་སྨན་ཞབས་དགུ། ཨ་ནི་ནད་པ་འོར་འདྲེན་གྱི་ཁ་ལོ་བ་གཅིག་བྱས། ཨ་ནི་ཁོང་ཚོ་དབུས་ལས་ཁུངས་ནས་ཡང་ཅིག་ཡར་མར་གོ་སྒྲིག་ཞུ་མཁན་གྱི་ལས་བྱེད་གཉིས་བྱས། བསྡོམས་ང་ཚོ་ལས་བྱེད་18ཀྱིས་ད་རིང་གི་ཨ་ནི་རྡོ་རྗེ་གདན་གྱི་རིན་མེད་སྨན་སྒར་ཞབས་ཞུ་དེ་གོ་སྒྲིག་ཞུ་ཡ་དང་། ཨ་ནི་ཡར་མར་ཞབས་ཞུ་ཞུ་ཡ་དེ་འདྲས་ཀྱི་ཆེད་དུ་ཨ་ནི་བཅར་བསྡད་པ་ཆགས་བསྡད་ཡོད། ང་ཚོ་རིན་མེད་སྨན་སྒར་གྱི་ཞབས་ཞུ་འདིའི་ནང་ལ་ཡ་ད་རིང་འདི་ལ་ང་ཚོ་གི་སྔར་དང་མི་འདྲ་བའི་ཉིན་གང་མཚན་གང་ཅིག་ཆོས་ཞུ་བ་རྣམས་ལ་ཡ་ཞབས་ཞུ་ཞུ་ཡ་གི་དེ་འདྲས་ཅིག་ང་ཚོ་གི་ལས་འཆར་བཏིང་བསྡད་ཡོད། གང་ཡིན་ཟེར་ན་ཅིག་ང་ཚོ་ནམ་རྒྱུན་ཡིན་ན་ཅིག་ཞོགས་ཀའི་ཆུ་ཚོད་9པ་ནས་ཕྱིན་དགོང་དག་ཆུ་ཚོད་9པ་བར་དུ་དེ་འདྲའི་ཞབས་ཞུ་བསྡད་ཀྱི་ཡོད་རེད་བ། ཨ་ནི་སྐབས་རེ་དགོང་ཚོགས་ཅིག་མཚན་མོ་འདི་བ་ལ་ཡང་ཅིག་ནད་པ་མང་པོ་ཅིག་ཛ་དྲག་ན་བསྡད་ཡ་དང་། ཡང་སྨན་པ་ལ་སྨན་བསྡུ་ཞུ་དགོས་དེ་འདྲ་ཅིག་ཆགས་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་ཡང་ང་ཚོ་གི་ཅིག་ཞབས་ཕྱི་སྤུས་ཚད་ལྡན་པ་ཅིག་ཞུ་ཐུབ་ཡ་གི་དེ་འདྲའི་འབད་བརྩོན་ཞུ་ཡ་ཆེད་དུ་ང་ཚོ་གི་ད་རིང་འདི་ལ་ཡ་ཅིག་སྔ་དགོང་ཉིན་མཚན་ལ་ཡ་ཆ་ཚང་ཅིག་ང་ཚོ་གི་ད་ཅིག་རིན་མེད་སྨན་སྒར་གྱི་ཞབས་ཞུ་ཞུ་ཡ་དེ་འདྲ་ཅིག་བང་བསྒྲིགས་བསྡད་ཡོད། ད་ག་ནང་བཞིན་གྱི་ང་ཚོ་འདི་སྨན་སྒར་འདིའི་བརྒྱུད་ནས་ཅིག་ཆོས་ཞུ་བ་རྣམས་ལ་ཡ་རིན་མེད་ཀྱི་ཐོག་ནས་སྨན་སྦྱིན་རེད། ད་ག་ནང་བཞིན་གྱི་ཅིག་གི་སྨན་བཅོས་ཁག་རེད། འདི་སྒང་ལ་ཡང་རིན་མེད་ཐོག་ནས་ཅིག་གི་ཁ་རས་དེ་གས་ཅིག་ང་ཚོ་གོ་འགྲེམས་ཞུས་བསྡད་ཀྱི་ཡོད། འདི་རིན་མེད་སྨན་སྒར་གྱི་ཞབས་ཞུ་འདི་ཁ་སང་ནས་འགོ་བཙུགས་པ་རེད་ལ་ར། ཨ་ནི་ཁ་སང་ཉི་མ་གཅིག་ནང་ལ་ཡ་ཅིག་སྔ་དགོང་མཚན་ལ་ལྟ་དུས་ཙམ་པ་ལ་ཡ་མི་3017འདྲ་བོ་ཅིག་བྱུང་སོང་། ད་ལྟ་སྤྱིར་བཏང་ནས་ད་ལྟ་ཆོས་ཞུ་བ་ལུང་པ་དཔེ་མང་པོ་ནས་སླེབས་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་གར་རང་ནས་འདུག་ཨ་ནི་བལ་ཡུལ་བྱས། དེ་ནང་བཞིན་གྱི་ཤྲི་ལང་ཀ། ར་ཤི་ཡ། ཨ་ནི་ད་ལྟ་ཐའི་ལེན་ཌ་དེ་འདྲའི་ནས་ནད་པ་དཔེ་མང་པོ་སླེབས་ཀྱི་འདུག་ར་བ། ཨ་ནི་མང་ཆེ་ཅིག་ད་ལྟ་ཆམ་པ་ན་མཁན་ཤ་སྟག་རེད་ཤག་དེ་ནང་བཞིན་གྱི་ད་ལྟ་ཡང་ཁ་ཤས་ཅིག་ད་ལྟ་གྲོད་ཁོག་བཤལ་བསྡད་མཁན་ཤུགས་ཆེན་པོ་སླེབས་སོང་ར་བ། ཨ་ནི་དེ་ནང་བཞིན་གྱི་ཡང་ཁ་ཤས་ད་ལྟ་ཁྲག་ཤེད་དང་གཅིན་སྙི་ན་ཚ་དེ་འདྲའི་གི་ཡང་དཀའ་ངལ་འཕྲད་བྱས་སླེབས་མཁན་དེ་འདྲ་འདུག་ར་བ། ཕལ་ཆེ་བ་དེ་ད་ང་ཚོའི་གི་ཆམ་པ་དང་ད་ལྟ་གྲོད་ཁོག་བཤལ་བྱས་ཕོ་བ་མ་བདེ་བ་དེ་འདྲའི་བྱུང་ཡས་ཀྱི་དེ་འདྲའི་གནས་ཚུལ་ཤུགས་ཆེན་པོ་འདུག་སྤྱིར་བཏང་ནས་ད་ལྟ་ང་ཚོ་བོདྷ་ག་ཡའི་ལུང་པ་དེ་ལ་སླེབས་ཡོད་རེད། ཨ་ནི་སོ་སོ་ས་ཐག་རིང་པོ་ནས་སླེབས་ཡོད་རེད་བ། ཕལ་ཆེ་བ་ཨ་ནི་དེ་ཡིན་དུས་ག་ལ་བསྡད་ས་ཡིན་ནའི་རེད། ཨ་ནི་ཁ་ལག་ཟ་ཡ་ཡིན་ནའི་རེད། ཡང་ད་ལྟ་ང་ཚོ་གི་བཙོག་གཅིན་དེ་འདྲའི་ད་ལྟ་བཞག་ས་ཡིན་ནའི་རེད། བཏང་ས་ཡིན་ནའི་རེད། དེ་ཚོ་གཙང་མ་ཞེ་དྲག་ཡོད་མ་རེད་རེད་བ། དེ་ཡིན་དུས་ག་ལ་རང་ངོས་ནས་ག་རེ་བྱེད་དགོས་ལབ་ན། ཁ་ལག་མ་ཟ་གོང་ལ་ལག་པ་གཙང་མ་ཡག་པོ་འཁྲུ་ཡས་དེ་གོམས་གཤིས་ཅིག་མུ་མཐུད་ནས་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་གཉིས་པ་དེ་ཆུ་དེ་ཚོ་ག་ཚོད་སྐོལ་ཐུབ་ན་ར། ཆུ་ཚ་པོ་ག་ཚོད་བཏུང་ཐུབ་ན་ངེད་ཀྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཁ་ལག་སོ་སོ་རང་མོས་ནས་བཟོས་ཐུབ་ན་སོ་སོ་བཟོས་བྱས། དེ་མ་གཏོགས་ཡང་ང་ཚོ་ཕྱི་ལོགས་ནས་ཁ་ལག་ཟ་དུས་ག་ལ་ཡང་ཁ་ལག་ཟ་ས་ཏིས་ཤིག་གཙང་མ་ཡོད་སར་ཁ་ལག་ཟ་ཡ་ཡོད་རེད་བ། གི་དོ་སྣང་བྱེད་ན་ཡང་ངེད་ཀྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཡང་ཆོས་ཞུ་བ་ཁ་ཤས་ཡང་འདི་སྔོན་ལ་སོ་སོ་ནད་གཞི་རྐྱེན་པས་ཅིག་བྱས་སྨན་སྣ་ཁ་འཛོམས་པོ་འདི་ཟ་མཁན་འདི་ཡོད་སྲིད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁྲག་ཤེད་གཅིན་སྙི། ཨ་ནི་ཡང་སྙིང་གི་ན་ཚ་ལ་སོགས་པ་དེ་འདྲའི་སྨན་ཟ་གི་ཡོད་སྲིད་ཀྱི་རེད། དེ་ཚོ་ཡང་མུ་མཐུད་ནས་ཟ་ཡ་ཅིག་རེད་བ། དེ་འདྲའི་ཅིག་དོ་སྣང་བྱེད་ན་ཡག་པོ་འདུག་ལ་ར། ཨ་ནི་མཐའ་དོན་དེ་ལ་ད་ལྟ་ངེད་ཀྱིས་སྔོན་ནས་ལབ་པ་ནང་བཞིན་གྱི་རེད། ད་ལྟ་ཆམ་པ་ན་མཁན་དཔེ་མང་པོ་འདུག་འདི་དུས་ག་ལ་སོ་སོ་ངོས་ནས་ཁ་རས་དེ་ག་པ་ལ་ཕྱིན་པ་ཡིན་ནའི་ཁ་རས་གྱོན་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ར་བ། ཨ་ནི་ཁ་རས་དེ་ཚོ་ཡང་སོ་སོ་གི་བརྗེ་ལེན་རྒྱག་ཡ་ཅིག་རེད་བ། འདི་ངེད་ཀྱིས་གལ་ཆེན་པོ་མཐོང་གི་འདུག་རྡོ་རྗེ་གདན་ལ་ད་ང་ཐེངས་མ་ཕལ་ཆེར་ལྔ་པ་འདྲ་ཅིག་ཡིན། ད་འདི་དངོས་གནས་ཀྱི་ང་རང་ཚོ་ལ་འཕྲོད་བསྟེན་གྱི་ད་སྨན་ཞབས་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་ལ་འདི་གོ་སྐབས་འདི་དཔེ་ག་ལབ་དགོས་རེད། བཟང་པོ་ཅིག་བསམ་གྱི་འདུག་ར་བ། འདི་མཉམ་དུ་ལ་ནི་ང་རང་ཚོ་དེ་ལ་ད་ཆོས་ཞུ་བ་རྣམ་པ་ལ་ནི་ཅིག་ཞབས་ཕྱི་ཞུ་ཡས་དང་ས་ཆ་ག་ས་ག་ནས་ཕེབས་དུས་སྐབས་སུ་ཚང་མ་ལ་ད་ན་ཚ་བྱུང་དུས་རེད། ག་རེ་ཡིན་ནའི་ཞབས་ཕྱི་ཞུ་ཡས་ཀྱི་ནི་གོ་སྐབས་དཔེ་ཡག་པོ་ཅིག་དང་ཨ་ནི་མི་མང་ལ་ཕན་ཐོགས་ཆེན་པོ་འདྲ་ཅིག་འོ་དེ་འདྲ་ཅིག་འདུག་ལ། मेडिकल कैंप में मेरे मम्मी और मेरा मम्मी का बड़ी बहन, मेरा अम्मा और अम्मा का आचे दोनों लेके आया BP sugar check करने के लिए। वो दोनों अभी अंदर में है, चेक कर रहे हैं, बहुत अच्छी तरह से कर रहे हैं, शंका भी नहीं है। फिर बुजुर्गों को बहुत अच्छी तरह से वो लोग वो करते हैं, बुजुर्ग लोग को अच्छी तरह से इज्जत से ले जाते हैं। कभी तो हमारे को बुजुर्ग वो नहीं देखता है, यहाँ बहुत अच्छे से कर रहे हैं, ऐसे ऐसे जी। नहीं, मैं अपने बच्चे के दिखाने के लिए आया हूँ। सर्दी खांसी इसको था थोड़ा, तो वही दिखाने के लिए आया हूँ। हाँ, यहाँ पे थोड़ा ज़्यादा प्रॉब्लम हो गया था बच्चे में, इसी चलते मैं सोचा कि पहले यहाँ दिखा लेता हूँ। तो यहाँ पे आने पे देखा, नहीं, अच्छे से वो दिखाया जा रहा है, अच्छे से देख रहे हैं बच्चे लोगों को, चाहे बूढ़े हों, चाहे किसी भी एज के हों, सबको अच्छे से वो देख रहे हैं। དེ་བདེ་པོ་མི་འདུག་ཨ་ནི་ང་བསྟན་དུས་ཙམ་པ་ཨ་ནི་དགའ་པོ་རེ་ཞུ་འདུག་ག་ཡིན་ཟེར་ན་འདི་ནང་ལ་དེ་མཐུན་རྐྱེན་འདི་ཚོ་བྱས་ཡག་པོ་བྱས་གྲ་སྒྲིག་ཡག་པོ་གཙང་མ་བྱས། ཨ་ནི་སྨན་པ་མང་པོ་ཅིག་ང་ལས་ལོ་ཆུང་བ་རེད་ཤག་འདི་དཔེ་སེམས་པའི་ནང་སྐྱིད་པོ་རེ་བྱུང་། ད་ཁོ་དངོས་གནས་ཁོ་ར་སློབ་སྦྱོང་ཡོད་རྒྱུ་མང་པོ་ཐོན་ཡོང་གི་འདུག་གཞན་སྨན་སྦྱིན་འདི་ཚོ་རིན་མེད་རེད་འདུག་ཨ་ནི་ག་རེ་ད་འདི་ཚོ་ག་ཚོད་དགོས་དགོས་གནང་གི་འདུག་དེ་ནས་ཆུ་དང་དེ་འདྲའི་ག་རེ་དགོས་ནའི་ཁོ་རང་ཚོས་སྤྲད། ཨ་ནི་ནད་པ་ད་མང་པོ་ཡོང་གི་འདུག་ད་དེ་འདྲས་བྱས་ནས་ད་གང་ཅིའི་ཐོག་ནས་དཔེ་མཐུན་རྐྱེན་ཡག་པོ་ཞུ་འདུག་དཔེ་ཐུགས་རྗེ་གནང་ཞུ་ཡ་ཡིན།